པོ་ལི་ཊིག་སི་བྱེད་སྐྱོ་རེད་འདུག་བ། ད་ལྟ་པོ་ལི་ཊིག་སི་རེད་འདུག་བ། ད་ལྟ་དཀོན་མཆོག་གསུམ་མཁྱེན་ནོ། ག་དུས་བསམ་བློ་བཏང་ནས་མང་ང་ཚོར་གི་འདུག་ཡ་འདི་དངུལ་གཉེར་དང་རྩིས་པ་འདི་ཚོ་ལག་པ་ལ་པེ་ཤག་ཁོ་རང་མི་འདུག་བ། ད་དེ་འདྲ་ག་འདྲས་རེད། ད་དངུལ་གཉེར་རྩིས་པ་ད་ད་ག་ནམ་གི་རེད་འདུག་བ། རྒྱ་གར་སྐད་ལ་མ་སོང་ན་མིང་ཙམ་རེད་འདུག་བ། ད་མི་མང་ལ་ཅིག་ག་རེ་མགོ་སྐོར་བཏང་ནས་བསྟན་ཡག་བཟོ་འདྲ་ཅིག་མ་གཞི། དོ་བདག་འགོ་ཁྲིད་མཁན་ཚང་མ་འགོ་ཁྲིད་མཁན་ཚང་མ་དོ་བདག་དེ་གི་དེ་རེད་འདུག་བ། ཡག་པོ་བྱས་ནས་འོས་ཤོག་བླུག་དགོས་རེད་ད། འོས་ཤོག་འདི་སྒེར་ཁ་ཤས་ཀྱིས་སྒེར་གྱི་སྙིང་ནད་རེད་གཏོང་མདོག་བྱེད་ཀྱི་འདུག་སྒེར་གྱི་སྙིང་ནད་ཟིན་དགོས་ཡ་རྩ་བ་ཉིད་ནས་མེད་ད། ཕ་རྒྱུ་མ་རྒྱུ་དེ་འདྲ་གས་ཀོ་ཅིག་ཟ་མ་མྱོང་། ཕ་མི་སུ་ལ་ཡིན་ནའི་ཕ་དག་བཞག་ཡོད་མ་གཞི་ཚུར་དག་སྐྱོ་མཁན་མེད་ད། ཡིན་པ་ཡིན་ནའི་ར་དྲང་པོ་མ་བྱས་ན་སུ་ཡིན་ནའི་བཞག་གི་མ་རེད་ང་། ཡིན་ནའི་ང་ཚོའི་དབུས་གཙང་མི་ཀླད་སྟོང་དེ་ཚོ་དཔེ་ལས་ཤུགས་དྲག་པོ་འདུག་བ། ལས་ཚེ་ངན་མ་ལས་ངན་པ་ག་རེ་ཟ་ཡིན་ན། མི་གཅིག་གིས་ཁ་སྙན་པོ་བྱས་ན་འདི་ལ་ད་ཨ་ལ། ཞལ་འདེབས་སློང་མཁན་ནང་ལོགས་ལ་ཨ་ལ་འདི་ལ་ག་རེ་འདི་ཅམ་ཅ་གི་རིགས་མང་པོ་འདུག་བ། ཨ་ནི་ནོར་འཁྲུལ་སྒང་ལ་བཤད་ན་ཨ་ནི་ཁ་བཙུམ་བསྡད་ནས་གོ་ནས་མ་གོ་གཏོང་མདོག་བྱས་ནས། ང་འདྲ་བོ་ཡིན་ན་འགྲོ་དུས་ག་ནས་ཚོགས་པ་ཁོ་རང་ནང་ནས་མི་མང་པོས་ཤོག་འཐེན་སོང་ད། འགྲོ་རོགས་བྱེད། ཕྱི་རྒྱལ་ནས་འགྲོ་ན་མི་དྲག་གི་མ་རེད་ལབ་ནས། ཡིན་ནའི་ཚོགས་པའི་ནང་ལ་རྩིས་ཁྲའི་སྒང་སྐད་ཆ་བཤད་དུས་ག་ནས་ལྐུགས་པ་དང་ཞ་ར་དང་འོན་པ་ཡིན་པ་ནང་བཞིན་བསྡད་སོང་ད། འོ་ནིའུ་ཡོག་དང་ནིའུ་ཇར་སི་གཞི་རིམ་མི་མང་ནང་ལོགས་ལ་ལྐུགས་པ་དང་ཞ་ར་དེ་འདྲ་ཡིན་པ་ནང་བཞིན་བསྡད་སོང་ད། ཐབས་སྐྱོ་རེད་བ། ཐབས་སྐྱོ། ག་ཁོ་རང་ཚོ་ནས་གཅིག་རག་གི་མེད་འགྲོ། དེ་འགོ་ཁྲིད་མཁན་དེ་ཚོ་ལ། གད་མོ་ཤོར་གི་འདུག་ད། ད་ལྟ་ཡང་ད་དུང་ཚུར་ཡར་ལ་བཙུགས་པ་ཡོང་གི་འདུག་ད། སྒེར་གྱི་སྙིང་ནད་བྱེད་ཀྱི་འདུག་གཏོང་མདོག་འདྲ་བོ་ཅིག་ཕུ་ཡི་དུས་ཚོད་མི་འདུག་གས། སྒེར་གྱི་སྙིང་ནད་བྱེད་ཡ་ལ་དཀོན་མཆོག་གསུམ་ལ་ཡིན། སོ་སོ་དེ་ལྟོ་གོས་དང་ནང་དང་སྤུ་གུ་དཀྱིལ་ལ་ཐིམ་ནས་དེ་སྒེར་གྱི་དུས་ཚོད་མི་འདུག་ད། ཡིན་ནའི་ཕྱི་ལོགས་འགྲོ་ཡ་དེ་ཚོ་པོ་ར་སེམས་ཤུགས་དང་ལྷག་བསམ་ཁོ་རང་གིས་ཐོན་གྱི་ཡོད་མ་གཞི། འོ་དེ་འདྲས་ཞེ་པོ་ཅིག་འདྲས་མིང་རག་ཡ་ད་དེ་འདྲས་ཆེད་དུ་བྱེད་ཀྱི་མེད་ད། ད་ལྟ་ཁྱེད་རང་ཚོ་གི་ལངས་སྟངས་སྤྱི་འཐུས་ལངས་སྟངས་དེ་ཚོ་ལྟ་ན་ད་པོ་ར་འདི་ཚོས་པོ་ར་པོ་ལི་ཊིག་སི་བྱེད་སྐྱོ་རེད་འདུག་བ། ད་ལྟ་པོ་ལི་ཊིག་སི་རེད་འདུག་བ། ད་ལྟ་དཀོན་མཆོག་གསུམ་མཁྱེན་ནོ། ད་དུང་བསམ་བློ་བཏང་ནས་མང་ང་ཚོར་གི་འདུག་ཡ་འདི་དངུལ་གཉེར་དང་རྩིས་པ་འདི་ཚོ་ལག་པ་ལ་པེ་ཤག་ཁོ་རང་མི་འདུག་བ། ད་དེ་འདྲ་ག་འདྲས་རེད་ད། དངུལ་གཉེར་རྩིས་པ་ད་ད་ག་ནམ་གི་རེད་འདུག་བ། རྒྱ་གར་སྐད་ལ་མ་སོང་ན་མིང་ཙམ་རེད་འདུག་བ། ད་མི་མང་ལ་ཅིག་ག་རེ་མགོ་སྐོར་བཏང་ནས་བསྟན་ཡག་བཟོ་འདྲ་ཅིག་མ་གཞི། དོ་བདག་འགོ་ཁྲིད་མཁན་ཚང་མ་འགོ་ཁྲིད་མཁན་ཚང་མ་དོ་བདག་དེ་གི་དེ་རེད་འདུག་བ། དངུལ་གཉེར་རྩིས་པ་སྔས་མ་དེ་ལས་གཞི་རིམ་མི་མང་དེ་དུས་ཀྱི་ཁོ་ཚོ་ལ་ནི་པེ་ཤག་དབང་ཆ་དང་ཇུས་གཏོགས་མི་འདུག་ད་རེས་དངུལ་གཉེར་རྩིས་པ་ལས་ཇུས་གཏོགས་དབང་ཆ་མི་འདུག་ད། ང་ཚོ་ལ་གོ་ཡོད་ཟ་གི་ལག་མ་དང་མིའི་སྐད་ཆ་ཨ་ན་ཞིག་སྒོར་མོ་གཅིག་ཟ་ཡི་མ་མྱོང་ཟ་གི་མ་རེད། འདི་ལ་ཁ་ཤས་ཅིག་རྟོག་བཏགས་འདྲ་བོ་སྐྱོར་གི་འདུག་ཨ། རྟོག་བཏགས་ནང་བཞིན་ཨ་ཁུ་ནེ་ཙོ་ནང་བཞིན། པ་ཅ་པ་ཅ་པ་ཅ་ལབ་ནས་སྐྱོར་གི་འདུག་ཨ། ད་འདྲ་ཆགས་ཆགས་མང་པོ་མ་བྱེད། དངོས་གནས་ལ་ཡིན་རོ། དྲང་པོ་ལ་ཡིན། དེ་ནི་མ་པེ་པེ་པེ་མང་པོ་ལབ་ན་ཡག་པོ་ཡོད་མ་རེད། ཨོ་ལབ་ཡག་མང་པོ་ཡོད་རེད། སྔོ་ལོ་འཆར་ནས་ཆོ་ཡོད་མ་རེད། ལྟོ་རང་གི་ས་སྔོ་ལོ་མི་ལ་འཆར་ནས་ཆོ་ཡོད་མ་རེད། ད་ང་རང་ས་གནས་ཧ་གི་འགྲོ་ཡིན། ད་ང་ལ་རབ་དང་རིམ་པས་ཡོད། ད་མང་པོ་བྱེད་ཡག་ངོ་ཚ་ངོ་ཚ་ན་ཡག་པོ་ཡོད་རེད་དངོས་གནས། ཚེ་རིང་སྲི་ཐར་ལགས་ད་ངས་གི་ད་ཌོ་ནེ་ཤན་ལེན་བཅུག་གི་མི་འདུག་ངས་ཞལ་འདེབས་སྤྲད་ག་འགྲོ་ར་མ་ལེན། ཨ་ཅག་བཀའ་དྲུང་གིས་ཞལ་འདེབས་སྤྲད་ན་མ་ལེན་ལབ་ནི། ད་འདི་འདྲས་ད་དཀོན་མཆོག་གསུམ་ཧ་ལས་ཡ་མ་རེད། ད་ཁོ་ཕ་གི་ལ་ཐོ་རྒྱག་མཁན་རེད། ལེན་གི་ཡོད་མ་རེད་ངའི་ཁ་ཅིག་ད་ངའི་ཁ་ཅིག་མ་རེད། ངའི་གྲོགས་མོ་དེ་ཚོ་གི་ཇ་མང་ཇ་བཏང་གི་འདུག་སྐུ་མཁྱེན་འདི་ཚོ་ལེན་རོགས་བྱེད་ཟེར་ནས་གི་ད་མི་ངའི་གི་ང་ལ་མི་གཞན་པ་གི་དངུལ་བསྐུར་སྐྱོ་དེ་ཚོ་ལེན་གི་ཡོད་མ་རེད། ད་འདི་ག་རེ་ཡིན་ཟེར་དགོས་རེད་པས་ལ། ད་དེ་ཚོ་ཞབས་འདྲེན་རེད། ད་དཀོན་མཆོག་གསུམ་ཁོ་རང་དཔེ་ཐབས་སྐྱོ་བོ་རེད། མི་མང་ཆེ་མི་སྤུས་སྐྱོ་ཡོད་རེད། མི་ཕ་སྐད་ཆ་བཤད་ཡ་མེད་སྐྱོ་ཚོགས་པའི་ནང་ལ་བཞག་བཞག་ཡིན་ནའི་སྐད་ཆ་ཉན་ཡ་མ་ཤེས་བཤད་ཡ་ཡོད་མ་རེད། ད་དེ་འདྲ་སུས་བྱེད་ཀྱི་རེད་ལ། ད་དེ་འདྲ་ད་བྱེད་མཁན་དཔེ་མ་རེད་པས། ང་ཚོ་ད་སྤུས་བཞག་སྤུས་ནས་སྤུས་ག་ཁྱད་པར་ཅི་མི་འདུག་ད། ཡིན་ནའི་ཁྱེད་རང་ཚོ་ང་ཚོ་ཚོགས་པ་ནས་སྤུས་ཐུབ་ནས་ཀྱི་ང་ཚོ་ཁ་བཀག་ཐུབ་ཀྱི་མ་རེད་ད་ལོ། ཀོན་ཊོལ་བྱེད་ཐུབ་ཀྱི་མ་རེད་ད། མགོ་བདེ་བོ་དེ་ལམ་ཁ་རིང་པོ་འགྲོ་གི་མ་རེད་ད་ལོ། ཁ་ཤས་ལབ་དང་ལས་ཀ་ཡག་པོ་བྱེད་དགོས་རེད། གང་ཡོང་མ་རེད་ལབ་དང་ལས་ཀ་ཡག་པོ་བྱེད་ནས་ག་བྱེད་དགོས་རེད། དྲང་པོ་མེད་ན་ག་བྱེད་དགོས་རེད། ལས་ཀ་ཡག་པོ་བྱེད་ནས་པེ་ཤག་སྒང་ལ་དྲང་པོ་མེད་ན་ག་བྱེད་དགོས་རེད། ང་རང་ཚོ་གི་ཨེག་ཛམ་པལ་ཆུང་ཆུང་ཅིག་བཞག་དང་། དཔེ་ན་ཆུང་ཆུང་དཔེ་མཚོན་ཆུང་ཆུང་ཅིག་བཞག་དང་། ནང་ལ་ལས་ཀ་བྱེད་མཁན་མི་ཅིག་ཉར་ལ་ཆ་ཞུ་དང་། ད་སྒེར་པ་ཅིག་གི་སྐད་ཆ་བཤད་དང་། ཚོགས་པ་སྐད་ཆ་ད་ཕར་བསྡུར་གི་ཕ་ནས་ཕར་གཡུག་ཞུ་དང་། ནང་ལ་ལས་ཀ་བྱེད་མཁན་གྱི་གཡོག་པོ་ཅིག་ཉར་ར་ཡིན་ནའི་གཡོག་པོ་དེ་ལས་ཀ་ཧུར་པོ་ཁ་ལག་བཟོས་ནང་གཙང་མ་བཟོས་ཚང་མ་ཡག་པོ་ཞུ་ཡོད་ནའི། ཁོས་ཉི་མ་རེ་རེ་ལ་ཐུར་མ་གཅིག་ཙམ་རྐུ་མ་རྒྱབ། མོག་གཅིག་ཙམ་རྐུ་མ་རྒྱབ། ཐ་ལི་གཅིག་ཙམ་རྐུ་མ་རྒྱབ་ན་ང་ཚོ་ཉར་གི་རེད་པས། ཉར་གི་མ་རེད་བ། ད་ཁོ་ལས་ཀ་ཡག་པོ་ཞུ་བྱེད་དགོས་རེད། ཡིན་ནའི་ཁོ་ལག་པ་གཙང་མ་མེད་རེད་ལབ་ན་ཨའུ་ཊི་བཏང་གི་རེད་བ། ཨའུ་ཊི་བཏང་གི་རེད་མ་གཞི། ཁོ་ཁང་པ་ཐོག་ཁ་གཙང་མ་བཟོ་དུས་ཁོ་ཀྲུང་སྟེ་གོ་མ་འོག་ལ་གཙང་མ་བཟོ་ག་རེད་དུས་ཀྲུང་སྟེ་ཐབ་ཚང་གཙང་མ་འགྲོ་གི་སུས་ཀྲུང་ཐུབ་ཀྱི་རེད། དུས་ཚོད་ཡོད་མ་རེད་མི་ཚང་མ་ལ། དུས་ཚོད་མེད་དུས་སུ་ཡིན་ནའི་ཁང་པ་ནང་ལ་གཡོག་པོ་བྱེད་མཁན་ནི་མིག་བཙུམ་ཡིད་ཆེས་བྱེད་འདི་གོ་རོ། ཡིན་ནའི་མི་ཁྱེར་ཁྱེར་ཁྱེར་བྱེད་ན་ད་མི་ཧ་གོ་གོ་རོ། མི་ཉི་མ་རེ་རེ་ཅ་ལག་རེ་རེ་ཁྱེར་འགྲོ་ན། ཨ་ནི་ཁོ་ལས་ཀ་ཡག་པོ་མོ་ཡག་པོ་གཙང་ཡོད་ནའི་གི་ཕུད་ཀྱི་རེད། ཨ་ནི་མི་དེ་ཚོ་ཨ་མ་ལས་ཀ་འདི་འདྲ་ཡག་པོ་རེད་ག་བྱས་ནས་ཕུད་པས་ལབ་ན། ལས་ཀ་ད་དཔེ་མ་སྲིད་ཡག་པོ་འདུག་ཡིན་ནའི་ལག་པ་གཙང་མ་མི་འདུག་ལབ་ཀྱི་རེད་བ། ངོ་ཚ་རེད་ད་ཞབས་འདྲེན་རེད་དེ་ཚོ། ད་ལྟ་དེ་རིང་མ་རྒྱལ་མཚན་ལགས་ཀྱི་བཀའ་མོལ་གསུང་རྒྱུ་དེ་ཚོ་དངོས་གནས་བདེན་པ་རེད་ད། དབུས་གཙང་རེད་ད། ཞལ་འདེབས་སྤྲད་མཁན་པུ་ར་དབུས་གཙང་རེད། རྒྱབ་སྐྱོར་བྱེད་མཁན་པུ་ར་དབུས་གཙང་རེད། ཐང་ལ་ཐོན་མཁན་པུ་ར་དབུས་གཙང་རེད། མི་གིས་བེད་སྤྱོད་བཏང་གི་འདུག་ཨ། ཁ་ཤས་ཅིག་གིས། ཁ་ཤས་ཅིག་གིས་བེད་སྤྱོད་བཏང་གི་འདུག་ཨ། ཡག་པོ་མ་རེད་ད། ཨོ། དབུས་གཙང་དབུས་གཙང་ལབ་ནས་ཀྱི་ར་དབུས་གཙང་དབུས་གཙང་ལ་དངོས་གནས་ཞེན་ཁོག་ཡོད། ག་རེ་ལ་ཞེན་ཁོག་ཡོད་ཧ་གོ་གི་ཡོད་ད། གཅིག་གི་རྒྱབ་ལོགས་ལ་གཅིག་གིས་འབུ་རྒྱག་བརྒྱབ་བསྡད་ནས། འདྲ་ཆགས་ཆགས་མ་བྱེད། དངོས་གནས་ལ་ཡིན་ཡག་པོ་ཡོད་མ་རེད། དབུས་གཙང་དེའི་ལག་ཆ་བེད་སྤྱོད་བཏང་ཡ། དབུས་གཙང་མི་མང་བེད་སྤྱོད་བཏང་ཡ། དབུས་གཙང་གི་དཔལ་འབྱོར་བེད་སྤྱོད་བཏང་ཡ། དེ་ཚོ་ཏག་ཏག་མ་རེད་ད། ད་ལྟ་བར་དུ་རྩ་དོན་གླིང་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཚོགས་པ་ཚང་མ་ནང་ལ་ཞལ་འདེབས་སྤྲད་མཁན་90%དབུས་གཙང་མི་རེད་ད། 90%དབུས་གཙང་མི། པེ་ཤག་སྤྲད་མཁན་དང་ཐང་ལ་ཐོན་མཁན་དང་ཚང་མ་དབུས་གཙང་མི་རེད་ད། ད་དབུས་གཙང་ཀླད་སྟོང་དེ་ཚོས་ཏིས་མགོ་ཚོས་པ་བྱེད་ལོ། ཀླད་པ་སྟོང་པ་དེ་ཚོ། དབུས་གཙང་གི་ཞབས་འདྲེན་རེད། ཞལ་འདེབས་སྤྲད་དགོས་ས་མི་དགོས་ས་ལ་ཏིས་རྒྱབ་ཀྱི་རྒྱབ་ལྗོངས་དང་དེ་ཚོ་པུ་ར་ལྟ་ཐུབ་ན་ཡག་པོ་ཡོད་རེད་ད། ང་ཚོ་ད་སྤྲད་ཀྱི་ཁོ་ར་མེད་ད་ད། ཡིན་ནའི་གི་སོ་སོ་ཡིན་ནའི་རྒྱབ་ཀྱི་རྒྱབ་ལྗོངས་དེ་ཚོ་ལྟ་ལོ། ལག་ལག་ལག་མ་སྤྲད། སྤྲད་ན་རོ་ག་རེ་བྱེད་ཀྱི་འདུག་པེ་ཤག་དེ་ག་པར་བེད་སྤྱོད་བཏང་གི་འདུག་ག་འདྲས་བྱེད་ཀྱི་འདུག་ད་མི་ཁ་ཤས་ཅིག་གིས་མིང་འཁྱེར་ནས་འགྲོ་གི་ཡོད་རེད། མི་ཁ་ཤས་ཅིག་གིས་བེད་སྤྱོད་བཏང་གི་ཡོད་རེད། མི་ཁ་ཤས་ཅིག་གིས་དཀྱིལ་མ་ལ་པེ་ཤག་བེད་སྤྱོད་བཏང་འགྲོ་གི་ཡོད་རེད། དེ་ཚོ་དེ་མགོ་ཚོས་པ་བྱེད།